འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ད་རིང་རྣམ་པ་ཚོ་ལ་ཡ་ཞེ་སའི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ཁ་སང་སྔོན་ལ་ང་ཚོ་ད་ལྟ་བྱ་ཚིག་ལས་གྲུབ་པའི་ཞེ་སའི་སྐོར་ལ་ཁ་སང་སྔོན་ལ་ཡ་སྦྱངས་ཟིན་པ་རེད་བ། ཨ་ནི་ད་རིང་དེ་དང་ལྷན་དུ་ཡང་རྣམ་པ་ཚོ་ལ་ཡ་ཞེ་སའི་སྐོར་ལ་ངོ་སྤྲོད་ཞུ་ན་བསམ་བྱུང་། ཨ་ནི་ད་རིང་གི་ང་ཚོ་གི་ཞེ་ས་དེ་ག་འདྲ་ཡིན་ཞུས་པས་ན། ད་ང་ཚོ་ད་ལྟ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཅིག་ཡོད་རེད་བ། ཚིག་ཅིག་སྐུ་དེ་གི་གཞུག་གུ་ལ་ཨ་ནི་ཕལ་སྐད་རེད། ད་ནང་བཞིན་ཕལ་སྐད་ཟེར་ན་མི་འདུག་ཨ་ནི་ཕལ་ཚིག་ཟེར་ན་མི་འདུག་རེད་བ། དེ་འདྲས་ཅིག་ཨ་ནི་སྦྱར་བ་ཡིན་ན་ཨ་ནི་ཁོ་རང་རང་བཞིན་གྱིས་དེ་ཨ་ནི་ཞེ་ས་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་རིང་གི་ང་ཚོ་གི་ཞེ་ས་གི་ཚིག་ཐོག་མ་དེ་ག་རེ་ཡིན་ཞུས་པས་ན། སྐུ་གཟུགས། སྐུ་གཟུགས། ད་སྐུ་གཟུགས་ཟེར་དུས་ཙམ་པ་ལ་ཨ་ནི་ནམ་རྒྱུན་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཨ་ནི་ང་ཚོ་ཐེངས་དང་པོ་ཨ་འདྲས་མི་དེ་འདྲས་མཇལ་དུས་ཙམ་པ་ལ་ཡ། ཨ་ནི་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ཞེས་ཅིག་དྲིས་གནང་གི་འདུག་བ། ཨ་ནི་ད་ག་ནང་བཞིན་ཨ་ནི་སྐུ་ཁམས་བཟང་ཞེས་ཅིག་དྲིས་གནང་གི་འདུག་བ། དོན་དུ་སྐུ་གཟུགས་བདེ་པོ་ཡིན་པས་ཞེས་ཅིག་ཁོང་ཚོ་གིས་ང་ཚོ་ལ་ཚུར་ད་དྲིས་གནང་གི་འདུག་བ། དེའི་དོན་དག་ག་རེ་རེད་ཞུས་པས་ན་ཁྱེད་རང་ཨ་ནི་བདེ་པོ་ཡིན་པས་ཞེས་ཅིག་རེད་བ། ཨ་ནི་བདེ་པོ་ཡིན་པས་དེ་ཨ་ནི་ཞེ་སའི་ཐོག་ནས་ཞུས་པས་ན་སྐུ་གཟུགས་བདེ་པོ་ཡིན་པས་ཞེས་ཅིག་ཨ་ནི་ཅིག་འདུག་ཟེར་གྱི་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་དེང་སང་ཁྱེད་རང་སྐུ་གཟུགས་ཡག་ཏུ་ཕྱིན་འདུག་བྱས་བྱས་ནམ་རྒྱུན་ད་ཁྱེད་རང་ཅིག་མི་གསར་པ་དེ་འདྲས་ཅིག་ཡུན་རིང་མ་ཐུག་ནས་རེད་བ། ཨ་ནི་གཞུག་གུ་ལ་ཅིག་ཧོབ་ཏུ་མཇལ་དུས་ཙམ་པ་ལ་ཨ་ནི་ཁྱེད་རང་དེང་སང་སྐུ་གཟུགས་དེ་ཡག་ཏུ་ཕྱིན་ཤག་ཟེར་གྱི་རེད་བ། ད་ག་ནང་བཞིན་ཁྱེད་རང་དེང་སང་ཨ་ནི་སྐུ་གཟུགས་དེ་ཨ་ནི་ཅིག་སྔོན་མ་ལས་མ་འདྲ་བ་དེང་སང་ཡག་པོ་ཞེ་པོ་ཕྱིན་ཤག་བྱས་བྱས་དེ་འདྲས་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་སྐུ་གཟུགས་ཟེར་དོན་དུ་སྐུ་གཟུགས་ལབ་ན་ཨ་ནི་ལུས་པོ་གི་ཞེ་ས་དེ་ལ་ཡ་སྐུ་གཟུགས་ཟེར་གྱི་རེད། ཨ་ནི་དེའི་གཞུག་གུ་ལ་ཡ་སྐུ་པར། སྐུ་པར་ཟེར་དུས་ཙམ་པ་ལ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་དེ་ཞེ་ས་ཡིན་པ་བྱས་རེད་བ། ཨ་ནི་དེའི་གཤམ་ལ་ཨ་ནི་པར་ར་པར་དེ་ང་ཚོ་ཕལ་སྐད་ཕལ་ཚིག་རེད་བ། པར་གྱི་ཞེ་པར་དེ་ལ་ཡ་ང་ཚོ་ཅིག་སྐུ་གི་གཞུག་གུ་ལ་པར་སྦྱར་བ་ཡིན་ན་སྐུ་པར་བྱས་བྱས་ཞེ་ས་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་གོང་ས་མཆོག་གི་སྐུ་པར་སྦྱར་བྱུང་ངས་ཟེར་གྱི་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་ཁྱེད་རང་གི་ནང་ལ་ཡ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་ཨ་ནི་སྐུ་པར་ཡོད་པས་ཟེར་བ། ཨ་ནི་ད་ག་ནང་བཞིན་ཁྱེད་རང་སྐུ་པར་སྐྱོན་ཡ་དགའ་པོ་ཡོད་པས་བྱས་བྱས་ང་ཚོ་འདུག་སེ་ད་མི་གཞན་པ་ལ་འདུག་སེ་ད་བཀའ་འདྲི་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་སྐུ་པར་ཟེར་དུས་ཙམ་པ་ལ་ཡ་པར་གྱི་ཞེ་ས་བྱས། ཨ་ནི་དེའི་གཤམ་ལ་ཡ་སྐུ་འདྲ། ད་སྐུ་འདྲ་ཟེར་དུས་ཙམ་པ་ལ་ཡ་སངས་རྒྱས་ཀྱི་སྐུ་བརྙན་སྐུ་འདྲ་རེད་བ། ཨ་ནི་ང་རང་ཚོ་ཚང་མ་ནང་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་འདྲ་དེ་ཡོད་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་ད་ལྟ་ང་ཚོ་གི་མཆོད་ཁང་ནང་ལ་ཡ་ཨ་ནི་གོང་ས་མཆོག་གི་ཨ་ནི་སྐུ་པར་དང་ལྷན་དུ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་ཨ་ནི་སྐུ་འདྲ་ཡང་ཕ་གི་ལ་ཡ་ཡོད་བྱས་བྱས་ནམ་རྒྱུན་འདུག་ང་ཚོ་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་སྐུ་འདྲ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་སངས་རྒྱས་ཀྱི་སྐུ་འདྲ་བྱས་བྱས་གོ་གི་རེད། ཨ་ནི་དེའི་གཞུག་གུ་ལ་སྐུ་ཁྲུས་རེད་བ། ཁྲུས་ལབ་དུས་ཙམ་པ་ལ་ང་ཚོ་གཟུགས་པོ་བཀྲུས་པ། གདོང་པ་འཁྲུད་པ་དེ་འདྲས་ཀྱི་དོན་རེད་བ། ད་ལྟ་དེ་ལ་སྐུ་ཁྲུས་ཟེར་དུས་ཙམ་པ་ལ་སྐུ་ལབ་ན་ད་གིན་གོང་དུ་ཞུས་པ་ནང་བཞིན་སྐུ་ལ་གཟུགས་སྦྱར་ན་སྐུ་གཟུགས་ཆགས་ཀྱི་འདུག་བ། དེ་ནང་བཞིན་སྐུ་ཁོ་སྐུ་རྐྱང་ཡིན་པ་ཡིན་ན་ཨ་ནི་གཟུགས་པོ་ལ་ཡ་སྐུ་ཟེར་གོ་གི་རེད་བ། དེ་འདུག་ད་ལྟ་དེ་ལ་ཡ་སྐུ་ཁྲུས་ཟེར་དུས་ཙམ་པ་ལ་ཡ་གཟུགས་པོ་འཁྲུ་བ་གི་ཞེ་ས་དེ་ལ་ཡ་སྐུ་ཁྲུས་ཟེར་གྱི་རེད། ཨ་ནི་ཁྱེད་རང་གི་སྐུ་ཁྲུས་སུ་ཡིན་པས་བྱས་བྱས་དྲིས་པ་ཡིན་ན་ཨ་ནི་ཁྱེད་རང་གཟུགས་པོ་འཁྲུ་ཡིན་པས་ཟེར་གྱི་རེད་བ། ཨ་ནི་ཁྱེད་རང་སྐུ་ཁྲུས་གསོལ་རྒྱུ་དྲན་པ་མ་བརྗེད་ལ་ཟེར་ན་ཨ་ནི་ཁྱེད་རང་གཟུགས་པོ་འཁྲུ་ཡ་དེ་དྲན་པ་མ་བརྗེད་བྱས་བྱས་འདུག་སེ་ད་ང་ཚོ་ནམ་རྒྱུན་འདུག་སེ་ཟེར་གྱི་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་ད་ལྟ་གི་དུས་ཚོད་རེད་བ། དབྱར་ཁ་ཨ་ནི་ཁྱེད་རང་གི་སྐུ་ཁྲུས་ཡག་པོ་མ་གསོལ་བ་ཡིན་ན་ཨ་ནི་ཅིག་རང་བཞིན་གྱིས་ཨ་ནི་ཁྱེད་རང་གི་ཨ་ནི་སྐུ་གཟུགས་ལ་ཨ་ནི་དྲི་མ་དེ་འདྲས་ཁ་གི་འདུག་བྱས་བྱས་ད་ང་ཚོ་འདུག་སེ་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་སྐུ་ཁྲུས་ལབ་དུས་ཙམ་པ་ལ་ཡ་གཟུགས་པོ་འཁྲུ་བ་གི་ཞེ་ས་བྱས། ཨ་ནི་དེའི་གཞུག་གུ་ལ་སྐུ་ཉིད། སྐུ་ཉིད་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ཁྱེད་རང་ཁྱོད་རང་ཟེར་གྱི་འདུག་ཨ། འདི་རེད། དཔེར་ན་ཁྱོད་རང་ག་པར་ཕེབས་ཡིན་པ་ཟེར་གྱི་རེད་བ། ཁྱེད་རང་ག་པར་འགྲོ་ཡིན་པ་ཟེར་གྱི་རེད་བ། ད་དེ་ང་ཚོ་ཞེ་སའི་ཐོག་ནས་ཞུས་པ་ཡིན་ན་སྐུ་ཉིད་ག་པར་ཕེབས་གནང་ཡ་ཡིན་པ་ཟེར་གྱི་རེད་བ། ཨ་ནི་ད་ག་ནང་བཞིན་ཁྱེད་རང་ག་པར་ཕེབས་གནང་ཡ་ཡིན་པ་ཟེར་བཞིན་འདུག་ད་ང་ཚོ་ཟེར་གྱི་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་སྐུ་ཉིད་ཕྱག་ལས་ག་རེ་གནང་གི་ཡོད་ཟེར་བ། ཨ་ནི་སྐུ་ཉིད་དེང་སང་ག་པར་བཞུགས་གནང་ཡོད་འདུག་ཟེར་བྱས་ད་སྐུ་ཉིད་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་ཟེར་བ། ཨ་ནི་དེའི་གཞུག་གུ་ལ་སྐུ་བལྟམས། སྐུ་བལྟམས་ཟེར་དུས་ཙམ་པ་ལ་ཡ་ཨ་ནི་འཁྲུངས་པ། བལྟམས་པ། ད་ག་ནང་བཞིན་སྐྱེས་པ་དང་ཨ་ནི་ད་ག་ནང་བཞིན་བཙས་པ་དེ་ཚོ་དོན་དག་གཅིག་པ་གཅིག་རྐྱང་རེད་བ། སྐབས་དེ་ལ་ཡ་སྐུ་བལྟམས་ཟེར་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་དེ་ལ་ཡ་ད་ང་ཚོ་ནམ་རྒྱུན་འདུག་ཟེར་གྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ལུམ་བི་ནི་ལ་ཡ་སྐུ་བལྟམས་པ་རེད་ཟེར་བ། ཨ་ནི་ད་ག་ནང་བཞིན་ཨ་ནི་གོང་ས་མཆོག་ཨ་ནི་བོད་ཨ་མདོ་སྟག་འཚེར་ལ་ཡ་སྐུ་བལྟམས་པ་རེད་ཟེར་ཞེས་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་སྐུ་བལྟམས་ལབ་དུས་ཙམ་པ་ལ་སྐུ་འཁྲུངས་པ་དང་སྐུ་བལྟམས་པ་གཅིག་པ་གཅིག་པ་བྱས། ཨ་ནི་ ཡིན་ན་ཡང་སྐུ་བལྟམས་པ་ལབ་ཡ་དེ་ང་ཚོ་མང་ཆེ་ཨ་ནི་རིན་པོ་ཆེ་དང་ལྷ་མོ་དང་དེ་འདྲས་ལ་ཨ་ནི་སྐུ་བལྟམས་ཟེར་གྱི་རེད་བ། འོ་ལགས་སོ། ཨ་ནི་དེའི་གཞུག་གུ་ལ་སྐུ་ལས། སྐུ་ལས་ལབ་ན། དཀའ་ལས་ཁག་པ་གི་ཞལ་ཟས་ལ་ཡ་སྐུ་ལས་ཟེར་བ། ཨ་ནི་ང་ཚོ་གི་ཕ་མ་འདི་ཚོ་དུས་རྒྱུན་དུ་ཡ་ཨ་ནི་ང་ཚོ་གི་དོན་དུ་ཡ་སྐུ་ལས་སྐྱོན་གནང་གི་རེད་ཟེར་བ། ཨ་ནི་ད་ག་ནང་བཞིན་ནི་ཕ་མ་ཚོ་སྐུ་ལས་མང་པོ་སྐྱོན་བྱས་ཨ་ནི་ང་ཚོ་ལ་ཡ་ཅིག་སློབ་སྦྱོང་གི་དོན་དག་ལ་ང་ཚོ་ལ་ད་ཅིག་ག་རེ་ཡིན་ནའི་ལས་ཨ་ནི་ཆ་རྐྱེན་འདི་ཚོ་མཐུན་རྐྱེན་ཡག་པོ་འདི་ཚོ་སྦྱར་མཐུན་རྐྱེན་དེ་འདྲས་སྦྱར་ཐུབ་ཡ་ཆེད་དུ་རེད་བ། ཨ་ནི་ཕ་མ་འདི་ཚོ་སྐུ་ལས་ཞེ་པོ་ཞིག་སྐྱོན་གནང་གི་རེད་ཟེར་བ། སྐུ་ལས། སྐུ་ལས་ལབ་ན་དཀའ་ལས་དཀའ་ལས་ཟེར་བ། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་འདུག་གཟིགས་དུས་མཚམས་རེ་ནི་མི་ཨ་འདྲས་ད་ལས་ཀ་མང་པོ་བྱས་བྱས་ཐང་ཆད་པ་ཡིན་ན་ཨོ་ཁྱེད་རང་སྐུ་ལས་ཞེ་པོ་ཞིག་ཁག་གནང་འདུག་ཟེར་བ། ཨ་ནི་ཁྱེད་རང་སྐུ་ངལ་གསོས་ད་ཟེར། སྐུ་ངལ་གསོས་ལབ་ན་ཁྱེད་རང་ངལ་གསོ་སྐྱོན་གནང་ད་ཟེར་གྱི་རེད་བ། འདུག་སྐུ་ལས་བྱས། ཨ་ནི་དེའི་གཞུག་གུ་ལ་སྐུ་ཐང་ཆད། སྐུ་ཐང་ཆད་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་གིས་ཨ་ནི་ལས་ཀ་མང་པོ་བྱས་པ་ཡིན་ན་ཐང་ཆད་ཀྱི་འདུག་ཨ། དེ་ལ་ཡ་ཐང་ཆད་པ་དེ་ལ་ཨ་ནི་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་སྦྱར་བ་ཡིན་ན་སྐུ་ཐང་ཆད་ཟེར་བྱས་ཞེ་ས་ཆགས་འགྲོ་གི་འདུག་བ། དེ་ཡིན་དུས་སྐུ་ཐང་ཆད། ཨ་ནི་མི་ཁ་ཤས་ཨ་ནི་ཅིག་ག་ཕྱག་ལས་མང་པོ་གནང་བྱས་རེད་བ། ཉི་མ་གང་ག་ལོ་ཕྱག་ལས་མང་པོ་གནང་། ཨ་ནི་མཚན་ལ་ཡ་ཨ་ནི་སྐུ་ཐང་ཆད་ཅིག་ནང་ལ་ལོག་ཕེབས་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཕ་མ་ཚོ་ཨ་ནི་ཉིན་གང་ཨ་ནི་ཚོང་ཁང་ལ་དེ་འདྲས་ཨ་ནི་ཅིག་ཅ་ལག་བཟོ་ཡ་མ་ཅིག་བཙོང་གནང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཕྱག་ལས་མང་པོ་གནང་བྱས་ནི་མཚན་ལ་ཡ་སྐུ་ཐང་ཆད་ནས་ཨ་ནི་ནང་ལ་ཡ་ལོག་ཕེབས་ཀྱི་རེད་ཟེར་བ། ཨ་ནི་ད་ག་ནང་བཞིན་ང་ཚོ་ད་འདུག་ད་དཔེར་ན་ཕ་མ་མཚན་ལ་ཡ་ཨ་ནི་ཕྱག་ལས་ཉིན་གང་ཕྱག་ལས་གནང་བྱས་གལ་སྲིད་ད་མཚན་ལ་ནང་ལ་ལོག་ཕེབས་པ་ཡིན་ན་ཨ་ནི་ང་ཚོ་འདུག་བཀའ་འདྲི་གནང་གི་རེད་བ། ཨ་ནི་ཅིག་ཨ་མ་ལགས་སྐུ་ཐང་ཆད་ཟེར། ད་ག་ནང་བཞིན་པཱ་ལགས་སྐུ་ཐང་ཆད་ཟེར་ཟེར་བ། འདུག་བྱས་བྱས་སྐུ་ཐང་ཆད་ལབ་ན་དོན་དུ་ཐང་ཆད་པ་གི་དོན་ལ་ཡ་སྐུ་ཐང་ཆད། ཨ་ནི་དེའི་གཞུག་གུ་ལ་སྐུ་མཆེད། སྐུ་མཆེད་ལབ་ཡ་དེ་སྤུན་མཆེད་ཟེར་གྱི་རེད་བ། སྤུན་མཆེད་ཀྱི་མཆེད་དེ་ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན། མ་འོ་ཆ་འགྲེང་བུ་མཆེ་དང་མཆེད་རེད་བ། ད་ལྟ་དེ་ལ་ཡ་མ་འོ་ཆ་འགྲེང་བུ་མཆེད་ཀྱི་སྒང་ལ་ཨ་ནི་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་སྦྱར་བ་ཡིན་ན་སྐུ་མཆེད། ད་སྐུ་མཆེད་ལབ་དུས་ཙམ་ལ་སྐུ་མཆེད་ང་ཚོ་ཁ་སྐད་ཐོག་ནས་ནམ་རྒྱུན་ཞུས་པ་ཡིན་ན་སྐུ་མཆེད་མ་ལབ་བྱས་ཕལ་ཆེ་བ་གིས་སྐུ་མཆེད་ཞེས་བྱས་འདུག་ད་ཅིག་གསུང་གི་འདུག་བ། དེ་ཡིན་དུས་ཙམ་ལ་སྐུ་མཆེད་དང་སྐུ་མཆེད་དོན་དུ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་ཁ་ཤས་ད་ང་ཚོ་མི་ཐེངས་མ་དང་པོ་ཨེ་འདྲས་ད་ཐུག་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཁྱེད་རང་ལ་སྐུ་མཆེད་ག་ཚོད་ཡོད་པས་ཞེས་བྱས་དྲིས་གནང་གི་འདུག་བ། ད་ག་ནང་བཞིན་ཁྱེད་རང་གི་སྐུ་མཆེད་ཕྱག་ལས་ག་གནང་གི་རེད་པས་ཟེར་བ། ཨ་ནི་ཁྱེད་རང་གི་སྐུ་མཆེད་དེང་སང་ཨ་ནི་ག་པར་བཞུགས་གནང་གི་རེད་ཞེས་བྱས་འདུག་དྲིས་གནང་གི་འདུག་བ། སྐུ་མཆེད་ལབ་དུས་ཙམ་པ་དོན་དུ་ཡ་སྤུན་མཆེད་ཀྱི་ཞེ་ས་ལ་སྐུ་མཆེད། དེའི་གཞུག་གུ་ལ་སྐུ་འཆམ། སྐུ་འཆམ་ལབ་དུས་ཙམ་པ་ལ་ཡ་འཆམ་འཆམ་འགྲོ་བ་རེད་བ། འཆམ་འཆམ་གྱི་དག་ཆ་དེ་འ་འོ་ཆ་མ་འཆམ། འ་འོ་ཆ་མ་འཆམ་རེད་བ། ཨ་ནི་འཆམ་གྱི་གོང་དེ་ལ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་སྦྱར་བ་ཡིན་ན་ཡང་སྐུ་འཆམ། དོན་དུ་ཨ་ནི་འཆམ་འཆམ་གྱི་ཞེ་ས་དེ་ལ་ཡ་ཨ་ནི་སྐུ་འཆམ་ཞེས་བྱས་ཟེར་དགོས་རེད། ཨ་ནི་ང་ཚོ་ནམ་རྒྱུན་ཡར་མར་འཆམ་འཆམ་ལ་འདུག་འགྲོ་དུས་སྐབས་སུ་ཨ་ནི་ལམ་ཁ་ལ་དེ་འདྲས་ཨ་ནི་ཅིག་སྤོ་ལགས་དང་རྨོ་ལགས་དེ་འདྲས་ཨ་ནི་ཅིག་མཇལ་འཕྲད་གནང་བ་ཡིན་ན་ཨ་ནི་རྨོ་ལགས་ཁྱེད་རང་སྐུ་འཆམ་ཕེབས་ཀྱི་ཡོད་པས་ཞེས་བྱས་ང་ཚོ་ཟེར་གྱི་རེད་བ། ད་ག་ནང་བཞིན་སྤོ་ལགས་ཁྱེད་རང་སྐུ་འཆམ་ཕེབས་ཀྱི་ཡོད་པས་ཟེར་བ། ཨ་ནི་རྒན་ལགས་དེ་འདྲས་ཡང་ཨ་ནི་མཇལ་བ་ཡིན་ན་ཨ་ནི་རྒན་ལགས་ཁྱེད་རང་སྐུ་འཆམ་ཕེབས་གནང་གི་ཡོད་པས་ཞེས་བྱས་ང་ཚོ་འདུག་བཀའ་འདྲི་གནང་གི་རེད་བ། དེ་སྐུ་འཆམ་ཟེར་དུས་ཙམ་པ་ལ་དོན་དུ་ཨ་ནི་འཆམ་འཆམ་འགྲོ་བ་གི་དོན་དག་བྱས། ཨ་ནི་དེའི་གཞུག་གུ་ལ་སྐུ་མགྲོན། ད་སྐུ་མགྲོན་དེ་ཁྱེད་རང་ཚོ་ཕལ་ཆེ་བ་མཁྱེན་གྱི་རེད་བ། སྐུ་མགྲོན་ལབ་ཚོ་མགྲོན། མ་འོ་ག་ར་བཏགས་མགྲ་ན་མགྲོ་ན་མགྲོན། པ་ན་རོ་པོ་བྱས་ན་མགྲོན་པོ་ཟེར་གྱི་རེད། མགྲོན་པོ་དེ་ལ་ཡ་ཨ་ནི་ཞེ་སའི་ཐོག་ནས་ཞུས་པ་ཡིན་ན་སྐུ་མགྲོན་ཟེར་བ། ཨ་ནི་ང་ཚོ་ནང་ལ་ཡ་ད་རིང་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་གནང་སོང་ཟེར་བ། ཨ་ནི་ད་ག་ནང་བཞིན་སྐུ་མགྲོན་འདི་ཚོ། སྐུ་མགྲོན་འདི་ཚོ་གསོལ་ཀྲུམ་མཉེས་པོ་མི་འདུག་ཟེར་ན་སྐུ་མགྲོན་འདི་ཚོ་ཤ་མཉེས་པོ་མི་འདུག་ཟེར་བ། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་ནང་ལ་ད་ལྟ་སྐུ་མགྲོན་ཕེབས་སོང་སྟེ་ཨ་ནི་སྐུ་མགྲོན་ཁོ་རང་ཚོ་ཨ་ནི་གསོལ་ཇ་ཞེ་དྲག་མཉེས་པོ་མི་འདུག་ཞེས་བྱས་ཟེར་བ་ན་ཨ་ནི་ག་རེ་ལབ་པ་རེད་ལབ་ན་སྐུ་མགྲོན་འདི་ཚོ་ཨ་ནི་ཇ་ལ་ཞེ་དྲག་དགའ་པོ་མི་འདུག་ཟེར་བ། ཨ་ནི་དེའི་གཞུག་གུ་ལ་སྐུ་ན་བགྲེས་པོ། སྐུ་ན་བགྲེས་པོ་ཟེར་དུས་ཙམ་པ་ལ་ཡ་ལོ་ན་བགྲེས་པོ་རེད་བ། ལོ་ན་བགྲེས་པོ་ཟེར་དུས་ཙམ་པ་ལ་ཡ་ལོ་ཆེན་པོ་རེད་བ། ལོ་མཐོ་བོ། དགུང་ལོ་མཐོ་བོ་རེད་བ། དཔེར་ན་ཁྱེད་རང་ལས་ཆེ་བ་དཔེར་ན་ལོ་60 70 50་དེ་འདྲས་ཀྱི་ད་གང་ལྟར་ཁྱེད་རང་ལས་ལོ་ཆེ་བ་ཡིན་པ་ལོ་ད་ཨ་ནི་ཆེན་པོ་དེ་འདྲས་ལ་ཡ་སྐུ་ན་བགྲེས་པོ་ཟེར་བ། དོན་དུ་ཨ་ནི་ང་ཚོ་ནང་མི་ནང་ནས་ཨ་ནི་སྐུ་ན་བགྲེས་ཤོས་དེ་ཨ་ནི་ངའི་སྤོ་བོ་ལགས་རེད་ཟེར་བ། ཨ་ནི་ད་ག་ནང་བཞིན་ང་ཚོ་འཛིན་ཁང་ནང་ནས་སྐུ་ན་བགྲེས་ཤོས་དེ་ཨ་ནི་ང་ཚོ་རྒན་ལགས་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ད་ལྟ་ལུང་པ་དེའི་ནང་ལ་ཡ་སྐུ་ན་བགྲེས་ཤོས་དེ་ནི་ད་ལྟ་རྨོ་མོ་ལགས་ཅིག་ཡོད་རེད་ཟེར་བ་འདུག་ཟེར་གྱི་རེད་བ། དེ་དུས་ཙམ་པ་ལ་སྐུ་ན་བགྲེས་པོ་ཟེར་དུས་ཙམ་པ་ལ་དགུང་ལོ་མཐོ་ཤོས། ལོ་མཐོ་ཤོས། ལོ་མཐོན་པོ་དེ་འདྲའི་ལ་ཡ་སྐུ་ན་བགྲེས་པོ་ཟེར། དེའི་གཞུག་ལ་སྐུ་ན་ཕྲ་བོ་ཟེར་གྱི་འདུག་སྐུ་ན་ཕྲ་བོ་ཟེར་དུས་ཙམ་པ་ལ་ཡ་ལོ་ན་ཆུང་ཆུང་རེད་པ། དགུང་ལོ་ཆུང་ཆུང་། དོན་དུ་ལོ་ཆུང་ཆུང་ཟེར་གྱི་རེད། སྐུ་ན་ཕྲ་བོ་རེད་པ། ཨ་ནི་ད་ལྟ་ང་ཚོ་ཟེར་གྱི་རེད་པ། ད་ལྟ་སྤུ་གུ་དེ་སྐུ་ན་ཕྲ་བོ་ཞེ་པོ་ཞིག་རེད་ཤག་སོང་ཙང་ཁོ་རང་གིས་ཨ་ནི་ཅིག་ད་ལྟའི་དུས་ཚོད་དེ་ལ་ཨ་ནི་ཁོ་རང་ལ་ག་རེ་བསླབ་བྱ་སྐྱོན་གནང་བ་ཡིན་ན་ཁོ་རང་གིས་ཨ་ནི་དེ་ལ་ཡ་ཨ་ནི་ཡ་ལན་ཟེར་གནང་མི་འདུག་ཟེར་གྱི་རེད་པ། དོན་དུ་སྐུ་ན་ཕྲ་བོ་ལབ་ན་ལོ་ཆུང་ཆུང་ཟེར་བ། ཨ་ནི་སྐུ་ན་ཕྲ་བོ་སྐབས་སུ་ང་ཚོ་སུ་ཡིན་ནའི་ལས་ཏིག་ཙམ་འཚུབ་བསྡད་ཡོད་རེད་ཟེར་བ། ཨ་ནི་དེ་འདྲའི་ལ་ཡ་སྐུ་ན་ཕྲ་བོ། ཨ་ནི་དེའི་གཞུག་ལ་སྐུ་ཚབ། སྐུ་ཚབ་ལབ་དུས་ཚབ་པ་ཚབ་ལབ་ན་ང་ཚོ་ཁྱེད་རང་ངའི་ཚབ་ལ་ལས་ཀ་བྱེད་ག་ཕེབས་དང་ཟེར་བ། ཚབ། ད་ནང་བཞིན་ཁྱེད་རང་གི་ལས་ཀ་ཚབ་དེ་ངས་བྱེད་ཆོག་ཟེར་བ། དེ་ཡིན་དུས་ཙམ་པ་ལ་ཚབ་སྐུ་ཚབ་ཟེར། ཚབ་ཀྱི་སྒང་དེ་ལ་ཡ་ས་ག་བཏགས་སྐ་ཞབས་ཀྱུ་སྐུ་སྦྱར་བ་ཡིན་ན་སྐུ་ཚབ་ཟེར་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་རྒྱ་གར་གཞུང་གི་སྐུ་ཚབ། ང་ཚོ་འདུག་ཟེར་གྱི་རེད་པ། རྒྱ་གར་གཞུང་གི་སྐུ་ཚབ་དང་ད་ནང་བཞིན་བོད་གཞུང་གི་སྐུ་ཚབ་ཟེར་བ། འདུག་ཟེར་སྐུ་ཚབ་ལབ་དུས་ཙམ་པ་ལ་ཡ་ཚབ་ཀྱི་ཞེ་ས་ལ་སྐུ་ཚབ། འོ་ལགས་སེ། ད་རིང་དེའི་བར་དུ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་གིས་ད་ལྟ་ཐུགས་སྣང་གཙོ་བོ་ག་རེ་གནང་དགོས་འདུག་ཞུས་པ་ཡིན་ན། ཨ་ནི་ད་ལྟ་ས་ག་བཏགས་སྐ་ཞབས་ཀྱུ་སྐུ་གི་གཞུག་གུ་ལ་ཨ་ནི་ད་ལྟ་གི་གཤམ་གྱི་ད་ལྟ་གོང་ལ་ཡ་ད་ལྟ་འཕེལ་རྒྱས་དང་དེ་ཚོ་སྦྱར་བ་ཡིན་ན་ཨ་ནི་དེ་ཨ་ནི་རང་བཞིན་གྱིས་ག་རེ་ཆགས་འགྲོ་གི་རེད་ཞུས་པ་ཡིན་ན་ཨ་ནི་ཞེ་ས་ཆགས་འགྲོ་གི་རེད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་གོ།